ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོ་ཡི་བོད་ཟླ་3་པ་གི་ཚེས་26་དང་། ཕྱི་ལོ་2015་ཟླ་བ་5་པ་གི་ཚེས་14་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ཁག་ནང་ལ་ཨ་རི་བ་ནང་པའི་དབུ་ཁྲིད་ཀྱིས་ཐེངས་དང་པོ་རྒྱལ་ས་ཝ་ཤིང་ཊོན་དུ་ལྷན་ཚོགས་ཤིག་བསྐོང་རྒྱུ་དང་། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་གསུང་ཆོས་ཁག་ལེགས་པར་གྲུབ་སྟེ་བརྟན་བཞུགས་བསྟར་འབུལ་དང་། བོད་ནང་དུ་གསར་འགོད་ཀྱི་གནས་ཚུལ་ཕྱིར་བསྒྲགས་ལ་རྒྱ་གཞུང་གིས་དམ་དྲག་ཚོད་འཛིན་བྱས་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་རིགས་ཤེས་ཡོན་ཅན་དང་སློབ་ཕྲུག་ཁག་ཅིག་དང་ལྷན་བོད་དོན་སྐོར་གླེང་བ། དེ་ནས་དཔྱད་གླེང་གི་ལེ་ཚན་ནང་ལ་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་དབར་གྲོས་མོལ་གྱི་གྲུབ་འབྲས་ཇི་ལྟར་ཡོང་མིན་སྐོར་སོགས་ལས་རིམ་ཁག་རིམ་པ་བཞིན་ནས་ཉན་རོགས་ཞུ། རྒྱ་གར་གྱི་སྲིད་བློན་མོ་དི་མཆོག་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་མ་ཕེབས་ཀྱི་སྔ་རོལ་དུ། རྒྱ་ནག་གི་གཞུང་འབྲེལ་ཚགས་ཤོག་གི་ཐོག་ལ་མོ་དི་ལ་སྐྱོན་བརྗོད་བྱས་འགི། རྒྱ་ནག་གི་Global Times་ཞེས་པའི་གི་རྒྱལ་སྤྱིའི་གསར་ཤོག་གི་ཐོག་ལ་ཧུའུ་ཀྲིན་ཡུང་ཞེས་པའི་གི་ཧྲང་ཧའེ་སྤྱི་ཚོགས་ཚན་རིག་ཁང་གི་ཉམས་ཞིབ་པ་སློབ་དཔོན་ཞིག་གིས་དཔྱད་བརྗོད་རྩོམ་ཡིག་ཞིག་སྤེལ་བའི་ནང་། རྒྱ་གར་དང་རྒྱ་ནག་གཉིས་བར་ལ་ལོ་རྒྱུས་ཀྱི་རྩོད་རྙོག་དང་ཕན་ཚུན་ཡིད་ཆེས་དབེན་པའི་གི་ས་མཚམས་ཀྱི་ཆབ་སྲིད་གནད་དོན་ལ་བརྟེན་ནས། ད་བར་ཕྱོགས་ཕན་ཚུན་འཐབ་ཇུས་རང་བཞིན་ལྡན་པའི་གི་ཡིད་ཆེས་ཤིག་ནམ་ཡང་བསྐྲུན་ཐུབ་མེད་པ་རེད་ཅེས་བརྗོད་འདུག་དེར་བརྟེན་ཁོང་གིས་ད་ལན་མཇལ་འཕྲད་སྐབས་ཡུལ་གཉིས་ཀྱི་དབུ་ཁྲིད་རྣམ་པས་ཕན་ཚུན་ཡིད་ཆེས་བསྐྲུན་དགོས་པ་མ་ཟད། ཁ་ཞེ་ལག་བསྟར་གྱི་ཐོག་ནས་དེ་སྔོན་མོས་མཐུན་བྱུང་བའི་གི་རྩ་དོན་དོན་འཁྱོལ་དགོས་པ་རེད། དེ་ཡང་སྲིད་བློན་མོ་དི་མཆོག་གིས་རང་ཉིད་ཀྱི་ཆབ་སྲིད་ཁེ་ཕན་གྱི་ཆེད་རྩོད་རྙོག་ཡོད་པའི་རྒྱ་དཀར་ནག་གི་ས་མཚམས་ས་ཁུལ་དུ་བསྐྱོད་རྒྱུ་མཚམས་བཞག་དགོས་པ་དང་། རྒྱལ་ཁབ་གཉིས་ཀྱི་ཕན་ཚུན་འབྲེལ་ལམ་ལ་གནོད་གཞི་ཅན་གྱི་གནད་དོན་གླེང་རྒྱུ་མེད་པ། དེ་བཞིན་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་འགོག་རྐྱེན་བཟོ་བཞིན་པའི་གི་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་དོན་གནད་དོན་གྱི་ཐོག་ལ་རྒྱ་གར་གྱིས་རྒྱབ་སྐྱོར་བྱེད་རྒྱུ་ཡོངས་སུ་མཚམས་འཇོག་དགོས་པ་རེད་ཅེས་བརྗོད་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཉིན་བཞི་གི་རིང་གསུང་ཆོས་ཁག་ལེགས་པར་གྲུབ་སྟེ། དེ་རིང་ཉིན་མཐའ་མ་བརྟན་བཞུགས་བསྟར་འབུལ་དང་ལམ་སྟོན་བཀའ་སློབ་གནང་ཡོད་པའི་སྐོར། བཞུགས་སྒར་ནས་ང་ཚོའི་གསར་འགོད་པ་བསྟན་འཛིན་དབང་རྒྱལ་གྱིས་བཏང་བའི་གནས་ཚུལ་ཞིག་ཉན་རོགས་ཞུ། དེ་རིང་ཟླ་འདི་གི་ཕྱི་ཚེས་10་ནས་བཟུང་ཉིན་གྲངས་བཞི་གི་རིང་ལ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་བཞུགས་སྒར་ཉེ་འཁྲིས་སུ་ཡོད་པའི་གི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དབང་དང་གསུང་ཆོས་ཁག་ལེགས་པར་སྩལ་གནང་སྟེ། དེ་རིང་ཕྱི་ཚེས་13་ཉིན་ལ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་གཟབ་རྒྱས་ཀྱིས་ཡང་བསྟར་འབུལ་ཞུས་གནང་སོང་། ཐེངས་འདིའི་བརྟན་བཞུགས་དེ་བཞིན་སྔོན་བོད་དུ་ལོ་ལྟར་དགའ་ལྡན་ལྔ་མཆོད་སྐབས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས་གཟིམ་ཆུང་འཇིགས་སྐྱབས་ཀྱི་རྩེ་སྦྱོང་རྒྱུ་ཞེས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྲོལ་ཡོད་པ་བཞིན་རྒྱུན་འཛིན་གྱི་དམིགས་བསལ་ཅིག་ཡང་ཆགས་ཡོད་སྐོར་རྒྱུད་སྟོད་ཕྱག་མཛོད་རྒན་དོན་གྲུབ་ལགས་ནས་ངོ་སྤྲོད་གནང་དོན། བོད་ལ་ཡིན་ན་ང་ཚོ་ད་ལྟ་དེ་རྒྱུད་སྟོད་གྲྭ་ཚང་ལ་ནི་བོད་ཟླ་10་པ་གི་25་ནས་མི་དེ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་གཟིམ་ཆུང་གི་མཇལ་ཁ། དེ་སྐབས་དེ་ལ་ཡ་ནི་གྲྭ་ཚང་རང་གི་ཞལ་འདོན་གྱི་ཐོག་ནས་ཁོ་སྤྱི་བཏང་གི་མཆོད་པ་འདྲ་པོ་དེ་གི་མེད་པ་བྱས་ནས་ཞལ་འདོན་གྱི་དོན་རྩེ་སྦྱང་རྒྱུ་ཟེར་ཡ་ཅིག་དམིགས་བསལ་གྱི་ཡོད་དུས་ཆ་ཚང་བྱེད་དགོས། ད་རིང་ཨ་ནི་སྐུ་མདུན་ཆེད་མངགས་དུ་འདི་ལ་ཕེབས་ཡིན་ཙང་ཨ་ནི་ང་རང་ཚོ་གོ་སྐབས་དེ་ཟིན་ནས་སྐུ་མདུན་ལ་ཁ་སང་སྙན་སེང་ཡར་ཕུལ་ནས་སྐུ་མདུན་འགྲིག་གི་རེད། ཡག་པོ་ཞེ་པོ་འདུག་ཨ་ནི་རྩེ་སྦྱང་རྒྱུ་གི་ཞལ་འདོན་དེ་ག་རང་གནང་ཤོག་ཟེར་ནས་ད་རིང་བརྟན་བཞུགས་དེ་རྩེ་སྦྱང་རྒྱུ་གི་ཐོག་ནས་བརྟན་བཞུགས་འདྲ་པོ་ཞིག་ཐུགས་སུ་བཞེས། ད་རིང་གོ་སྐབས་བཟང་པོ་བྱུང་བ་རེད་ཟེར་ཞུ་ཡིན། གཞན་ཡང་དེ་རིང་གསུང་ཆོས་ཉིན་མཐའ་མ་དེ་ལ་༸གོང་ས་མཆོག་ནས་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པའི་འཇིགས་བྱེད་རྩ་རྒྱུད་རྟོག་བདུན་གྱི་མཆན་འགྲེལ་སྙན་བརྒྱུད་རིན་ཆེན་ཕྲེང་བའི་བཤད་ལུང་གནང་ཡོད་ལུགས་དང་། སྐབས་དེར་གསུང་ཆོས་དང་འབྲེལ་༸གོང་ས་མཆོག་ནས་འཇིགས་བྱེད་སོགས་གསང་སྔགས་བླ་མེད་ཀྱི་རྣལ་འབྱོར་བ་དམིགས་བསལ་རྟོགས་པ་ཚད་མཐོན་པོ་ལ་སླེབས་པ་རྣམས་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་ལ་གཞིགས་ཏེ་ཞི་རྒྱས་དབང་དྲག་གི་ལས་བརྩམས་པ་ལས་དེ་མིན་དེ་ལྟར་མི་རུང་བ་མ་ཚད། གཞན་ཕན་ཀུན་སློང་ཡང་དག་ཅིག་མེད་ན་གསང་སྔགས་དེ་བཞིན་ཚེ་འདིའི་དགྲ་འདུལ་གཉེན་སྐྱོང་ལྟ་བུ་ཆགས་ནས་ངན་སོང་ལ་འགྲོ་བའི་རྒྱུ་བཅོས་སྲིད་སྐོར་ཡང་གསུངས་སོང་། གང་ལྟར་ང་རང་ཚོ་གསང་སྔགས་འདི་ད་ག་ཞིག་ད་ཅིག་ཚེ་འདིའི་ཅིག་དགྲ་འདུལ་གཉེན་སྐྱོང་གི་ཐོག་ལ་ཡ་བེད་སྤྱོད་བྱས་པ་ཡིན་ན་འོ་ད་འདི་གསུངས་དེ་རེད། དེ་རིང་ཐེངས་འདིའི་གསུང་ཆོས་ཁག་ཡོངས་སུ་གྲུབ་པའི་མཇུག་ཏུ་༸གོང་ས་མཆོག་ནས་གཞིས་བྱེས་གཉིས་སུ་ཡོད་པའི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས་བསླབ་པ་སློབ་གཉེར་སོགས་གང་ཅིའི་ཐད་ཧུར་ཐག་གནང་བར་ལེགས་སོ་བསྔགས་བརྗོད་གནང་ལུགས་དང་སྦྲགས། བཙན་བྱོལ་དུ་སྤྱི་ཡོངས་ནས་དཔེ་ཆ་ལྟ་དགོས་སྐོར་བཀའ་རིམ་པ་གནང་ནས་སློབ་སྦྱོང་བྱེད་བཞིན་པ་དེ་བསྟན་པའི་ཞབས་འདེགས་ལྟ་བུ་ཅིག་ལ་དགོངས་བཞེས་ཡོད་སྐོར་དང་། དེ་བཞིན་རྒྱུན་དུ་གསུངས་པ་བཞིན་དུས་རབས་21་པའི་ནང་པ་རྒྱུ་མཚན་ཞིག་ནས་དད་པ་ཐོབ་པ་ཅིག་དགོས་སྐོར་དང་། དེའང་སློབ་སྦྱོང་བྱས་ནས་ཡོང་དགོས་སྐོར་སོགས་བཀའ་སློབ་གནང་སོང་། སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་ན་དེ་དཔེ་གལ་ཆེན་པོ་རེད། ང་ཚོ་དུས་རབས་21་པ་ད་དངོས་པོ་ཡར་རྒྱས་ཤིག་འགྲོ་གི་ཡོད་རེད། ཤེས་ཡོན་ཡར་རྒྱས་མང་པོ་ཆགས་འགྲོ་གི་ཡོད་རེད། ཅིག་གནས་ཚུལ་མང་པོ་ཅིག་ཕྱི་ནང་གི་གནས་ཚུལ་མང་པོ་ཅིག་ད་ང་ཚོ་ཤེས་ཡག་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་དུས་དེ་སངས་རྒྱས་པའི་ཆོས་ལ་ཨ་ནི་དད་པ་ཙམ་གྱི་ཐོག་ནས་ཕྱིན་པ་མ་ཡིན་པར། རྒྱུ་མཚན་མཐོང་བའི་སྒོ་ནས་ཨ་ནི་ཆོས་ལ་ངེས་ཤེས་ཐོབ་པ་བྱུང་ན་ཨ་ནི་སྤུས་དག་པོ་ཡོང་གི་རེད། འོ་བརྟན་པོ་ཡོང་གི་རེད། ཟེར་དེ་འདྲ་ཡིན་དུས་སློབ་སྦྱོང་བྱ་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ཐེངས་འདིར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་ཉིན་གྲངས་བཞི་གི་རིང་ལ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་བཀའ་དབང་དང་གསུང་ཆོས་སྩལ་བའི་རིང་ལ་ཞག་གསུམ་གྱི་རིང་ལ་གོང་ས་མཆོག་སྟོད་རྒྱུད་གྲྭ་ཚང་དུ་བཞུགས་ཞག་གནང་བ་དང་། དེ་རིང་ཉིན་མཐའ་མ་གསུང་ཆོས་གྲུབ་མཚམས་ལ་གོང་ས་མཆོག་ཕྱིར་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་དང་པ་པ་འཇིགས་མེད་སྙན་གྲགས་གཉིས་ནས། ཡང་ཨ་རི་བ་ནང་པའི་དབུ་ཁྲིད་ཀྱིས་ཐེངས་དང་པོ་རྒྱལ་ས་ཝ་ཤིང་ཏོན་དུ་ལྷན་ཚོགས་ཤིག་སྐོང་ཚོགས་གནང་རྒྱུ་དང་། དེ་བཞིན་ཨ་རིའི་ཕོ་བྲང་དཀར་པོ་ཡི་ལས་བྱེད་དང་མཉམ་མཇལ་འཕྲད་བཀའ་བསྡུར་གནང་རྒྱུ་རེད་འདུག་ཨ་རིའི་ཝ་ཤིང་ཏོན་གསར་ཤོག་ཐོག་གནས་ཚུལ་སྤེལ་བ་ཡིན་ན། ཕྱི་ཟླ་5་པ་གི་ཚེས་14་ཉིན་ཨ་རིའི་གསར་ཤོག་གང་ས་ནས་ཨ་རི་བའི་ནང་པ་དབུ་ཁྲིད་125་ཙམ་རྣམས་ལྷན་ཚོགས་དེའི་ཐོག་ལ་ཕེབས་རྒྱུ་ཡིན་པ་དང་། དེ་ནི་ད་བར་དུ་བྱུང་མྱོང་མེད་པའི་ལྷན་ཚོགས་ཆེ་ཤོས་ཤིག་དང་། དམིགས་ཡུལ་ནི་ནང་པའི་རྗེས་འཇུག་པ་ཚོའི་སྤྱི་ཚོགས་དང་ཆབ་སྲིད་ཀྱི་ཐོག་ནུས་པ་ཇི་ལྟར་འདོན་ཐུབ་རྒྱུ་བྱ་རྒྱུ་ཡིན་མིན་སྐོར་རེད་འདུག་ད་ཐེངས་ཨ་རིའི་ནང་པའི་དབུ་ཁྲིད་ཚོས་ཕོ་བྲང་དཀར་པོའི་ལས་བྱེད་ཚོ་དང་མཇལ་འཕྲད་བཀའ་བསྡུར་གྱི་སྐབས་སུ། འབར་མའི་ཡུལ་གྱི་རོ་ཧིན་གྷ་ཡའི་ཁ་ཆེ་ཚོའི་གནས་སྟངས་དང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་རག་ཐབས་ཀྱི་སྐོར་ཡང་གླེང་རྒྱུ་ཡིན་པ་རེད་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་རིགས་ཤེས་ཡོན་ཅན་དང་སློབ་ཕྲུག་ཁག་ཅིག་ལ་བོད་དོན་སྐོར་ལ་འགྲེལ་བརྗོད་དང་དྲི་བ་དྲིས་ལན་གྱི་ལྷན་ཚོགས་ཤིག་ཚོགས་འདུག་འདི་གའི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་ས་གནས་སུ་ཆེད་བཅར་བྱས་ནས་འདིའི་སྐོར་ལ་གནས་ཚུལ་བཏང་བ་ཞིག་ཉན་རོགས་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གི་ཤེས་ཡོན་ཅན་དང་སློབ་མ་ཁག་ཅིག་ལ་བོད་དོན་འགྲེལ་བརྗོད་དང་དྲི་བ་དྲིས་ལན་གྱི་ལྷན་ཚོགས་ཤིག་གནང་སོང་། དེ་རིང་ཟླ་བ་5་པ་གི་ཚེས་12་ཉིན་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ད་རྒྱ་ནག་གི་ཅིག་སྤྱི་འབངས་ཀྱི་ནུས་སྟོབས་ཟེར་དགོས་ནོ་གི་དེའི་གོ་སྒྲིག་བྱས་ད་དང་ངས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཅིག་རྒྱ་ནག་གི་ཤེས་ཡོན་ཅན་དང་སློབ་ཕྲུག་མང་པོ་ཞིག་ལ་བོད་ཀྱི་གནས་སྟངས་སྐོར་འགྲེལ་བརྗོད་ཞུས་སོང་། ཨ་ནི་ཅིག་རྒྱ་ནག་གི་སྤྱི་འབངས་ཀྱི་ནུས་སྟོབས་ཀྱི་ཚོགས་པ་དེ་གི་འགོ་འཛིན་ཡང་ཅིན་ལི་གིས་ད་སྲིད་སྐྱོང་དང་ཁོ་གཉིས་སྔོན་མ་ནས་ཧར་ཝར་སློབ་གྲྭ་ཆེན་མོའི་ནང་དྲིན་ངོ་ཤེས་པ་དང་། ད་ག་ནང་བཞིན་རྒྱ་ནག་སྤྱི་དམངས་ལ་ཅིག་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་ཟིག་ག་བརྩི་གི་ཡོད་པ་སྐོར་ངོ་སྤྲོད་བྱས་སོང་། དེའི་རྗེས་ནས་ད་སྲིད་སྐྱོང་མཆོག་གིས་གཙོ་བོ་ཡིན་ན་དོན་དག་བཞི་གི་སྒང་གསུངས་སོང་། གཅིག་ཡིན་ན་རྒྱ་ནག་གཞུང་གིས་བཙན་འཛིན་བྱེད་ཡ་དེ་འགྲིག་ཡོད་ནི་མ་རེད། བཙན་འཛིན་བྱེད་ཡ་དེ་གིས་ནི་བོད་ཀྱི་དགོན་པ་གཏོར་བཤིག་དང་མི་མང་ཟིག་དམར་གསོད་བཏང་བ་ཅིག་གིས་ནི་རྒྱ་བོད་མི་རིགས་གཉིས་ཀྱི་བར་ལ་གཅིག་གཅིག་གཅིག་ལ་ཡིད་ཆེས་མེད་ཡ་ཅིག་གི་དོན་དག་དེ་བྱུང་ཡོད་པ་རེད། གཅིག་གཅིག་ལ་ཡིད་ཆེས་མེད་པའི་དོན་དག་ཅིག་གི་སྒང་ནས་གནས་སྟངས་དེ་ཁག་པོ་བྱུང་བ་ཟེར་གཅིག་དང་། གཉིས་པ་ལ་ཁ་ནས་དབུ་མའི་ལམ་གི་དེ་རེད། ད་དབུ་མའི་ལམ་ན་ཉེ་ཆར་རྒྱ་ནག་གི་ཡིག་ཆ་དཀར་པོ་དེའི་ནང་ནས་ད་དབུ་མའི་ལམ་གི་སྐོར་ལ་མང་ང་ཟིག་བཤད་ཡོད་ནི་རེད། ཡིན་ན་ར་ཅིག་དབུ་མའི་ལམ་གི་གོ་རྟོགས་མ་རྟོགས་པ་དང་། ཡང་ན་དེ་ལ་ལོག་འགྲེལ་བྱེད་གི་ཡོད་པ་ཞིག་ངོས་འཛིན་བྱེད་གི་ཡོད། དབུ་མའི་ལམ་དངོས་གི་རང་ནས་ཅིག་རང་བཙན་རྩོད་གི་མེད་པ་དང་། བོད་ནང་རང་སྐྱོང་རྩོད་གི་ཡོད་པ་སོགས་ངོ་སྤྲོད་བྱས་སོང་། དེའི་སྐོར་ལ་ནས་སྲིད་སྐྱོང་ལ་བཅར་འདྲི་བྱེད་གོ་སྐབས་ཅིག་བྱུང་། རྒྱ་ནག་གི་རྒྱབ་ཤ་དཀར་པོ་དེའི་སྒང་ན་ད་དབུ་མའི་ལམ་ཟེར་ཡས་དེ་ཡོང་ཐུབ་ཡོད་པ་མ་རེད། དེ་འདྲའི་གསུངས་ཡོད་པ་རེད། ནས་སྲིད་སྐྱོང་གིས་ར་ད་དེ་རྒྱ་ནག་གཞུང་གི་ཅིག་ཆེད་མངགས་བཟོ་གི་ཡོད་པ་ཡིན་ན། ཡང་ན་ཅིག་མ་ཤེས་པ་ཅིག་ཡིན་ན་ཟེར་ནས་དེ་འདྲ་ཅིག་གསུངས་སོང་། ཨ་ནི་ད་ལྟ་ད་རྒྱ་ནག་གཞུང་གི་ངོས་ནས་དབུ་མའི་ལམ་དེ་ལ་ཡོང་ཡ་ཡོད་པ་མ་རེད་ཟེར་གསལ་བོ་ཅིག་བཤད་ཡོད་རེད། ནས་སྲིད་སྐྱོང་རང་གི་ངོས་ནས་ད་ལྟ་མུ་མཐུད་དུ་དབུ་མའི་ལམ་ལ་རེ་བ་བྱེད་ཀྱི་ཡོད། ཡིན་དང་ཡིན། དབུ་མའི་ལམ་དེ་བོད་མི་སྒྲིག་འཛུགས་སྲིད་བྱུས་ཆགས་བསྡད་ཡོད་རེད། ཨ་ནི་སྲིད་བྱུས་ཡིན་པ་དེ་མུ་མཐུད་ནས་གནས་བསྡད་ཡོད་རེད། ད་ག་རང་གཞི་བཞག་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་གི་སྐུ་ཚབ་དང་གོང་ས་མཆོག་སྐུ་ཚབ་བཀའ་མོལ་གནང་བའི་ཐོག་ནས་བོད་དོན་སེལ་ཡག་གི་ལངས་ཕྱོགས་ད་ལྟ་གནས་བསྡད་ཡོད་རེད། དཔེར་ན་2002་ནས་2010་བར་དུ་གོང་ས་མཆོག་སྐུ་ཚབ་རྣམ་པ་གཉིས་རྒྱ་ནག་ལ་ཕེབས་བྱས་བཀའ་མོལ་གནང་བའི་སྐབས་ལ་ཡིན་ན་ཡང་། ཕལ་ཆེར་2005་2008་སྐབས་ལ་རྒྱབ་ཤ་དཀར་པོ་བཏོན་ཡོད་པ་རེད། དེ་དུས་སྐབས་ལ་ཡིན་ན་ཡང་བོད་དོན་དང་འབྲེལ་བའི་ལངས་ཕྱོགས་ཤུགས་ཆེན་པོ་བཤད་བཞག་པ་ཅིག་སྔོན་མ་ནས་བྱུང་ཡོད་རེད་བ། དེ་ད་ལན་ཡིན་ན་ཡང་རྒྱབ་ཤ་དཀར་པོ་ཞིག་བཏོན་ཡོང་དུས་སྐབས་ལ་ཁོ་རང་ཚོ་གི་ཅིག་ཐབས་ཇུས་ཅིག་ཡིན་པ་ཅིག་ངོས་འཛིན་གྱི་ཡོད་ཅེས་ཞུ་ཡ་ཡིན། ཡིན་ན་ད་མུ་མཐུད་དུ་ད་ལྟ་རྒྱ་ནག་གཞུང་གི་དེ་ལ་ཅིག་བཀའ་མོལ་བྱེད་ཡག་གི་རེ་བ་ཅིག་མཐོང་གི་ཡོད། ཡིན་དང་ཡིན། ད་ང་ཚོ་དེ་འཚེ་མེད་ཞི་བའི་ལམ་ཐོག་རྩ་དོན་རྩོད་ཀྱི་ཡོད་དུས་སྐབས་ལ་བཀའ་མོལ་ཞུ་བའི་ཐོག་ནས་བོད་དོན་སེལ་དགོས་ཀྱི་ཡོད་རེད་བ། བཀའ་མོལ་ཞུ་བ་ཡིན་པ་ཡིན་ན་གཉིས་སྨན་ལམ་གཞི་བཞག་པའི་ཐོག་ནས་ཨ་ནི་ཁོ་ཐབས་ཤེས་བྱས་ཏེ་ཨ་ནི་ང་ཚོས་ཀྱི་གལ་ཆེ་ཤོས་ཆགས་ཡོང་གི་ཡོད། དེ་སོང་ཙང་དབུ་མའི་ལམ་རང་འཇགས་གནས་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་ཚོགས་འདུ་འདི་གོ་སྒྲིག་བྱེད་མཁན་རྒྱ་ནག་སྤྱི་དམངས་ཀྱི་ནུས་སྟོབས་ཟེར་གོ་ནོ་ཚོགས་པ་དེ་གི་ཚོགས་གཙོ་དབྱངས་ཅན་ལི་གིས་ད་ཐེངས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ཅིག་རྒྱ་མི་རིགས་ལ་བོད་ཀྱི་གནད་དོན་གསལ་བོ་བཤད་པ་འདི་གིས་རྒྱ་བོད་མི་རིགས་གཉིས་ཀྱི་བར་ལ་ཤེས་རྟོགས་ཡོང་བ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད་ཟེར་གསུངས་སོང་། And I think through this dialogue, more Chinese will have a better understanding the Tibetan history, Tibetan culture, and Tibetans' political aspiration. དེ་ནས་ཡིན་ན་ཅིག་ཚོགས་མི་ཞིག་གིས་ད་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ བོད་མི་མང་ཚང་མ་ཡོད་ས་གཅིག་ཏུ་སྒྲིལ་བའི་རང་སྐྱོང་དེ་ག་འདྲ་བྱས་ནས་ཡོང་གི་ཟེར་དྲི་བ་འདྲི་དུས་སྒང་ལ་སྲིད་སྐྱོང་མཆོག་གིས་དེ་ཡིན་ན་ཅིག་རྒྱ་ནག་གི་རྩ་ཁྲིམས་དང་མཐུན་པ་ཞིག་རེད། རྒྱ་ནག་ནང་བལྟས་ནས་ཡོང་ན་ཞིན་ཅང་གི་ཡུ་གུར་མི་རིགས་བརྒྱ་ཆ་90་ཐམ་པ་ཞིན་ཅང་རང་སྐྱོང་ལྗོངས་ཀྱི་ནང་བསྡད་ཡོད་ནི་རེད། ད་ག་ནང་བཞིན་ཁ་ཆེའི་མི་རིགས་ཀྱི་མང་ང་ཞིག་ཡིན་ན་ད་གི་ཉིང་ཞ་ཁ་ཆེའི་རང་སྐྱོང་ལྗོངས་ཟེར་གོ་དེའི་ནང་དམིགས་བསལ་གྱི་ས་ཁྲ་བྲིས་ནས་རྒྱ་ནག་གཞུང་གིས་བཞག་ཡོད་ནི། དེ་དུས་སྒང་ལ་བོད་མི་ཚང་མ་ད་ལྟ་ཡིན་ན་བོད་རང་སྐྱོང་ལྗོངས་དང་། ད་ག་ནང་བཞིན་གྱི་བོད་རང་སྐྱོང་གི་ས་ཁུལ། བོད་རང་སྐྱོང་ཞིང་དེ་ཡོད་ནོ་གི་བོད་རིགས་ཚང་མ་འཛིན་སྐྱོང་གཅིག་གི་འོག་ཡོང་རྒྱུ་དེ་ང་ཚོ་ངོས་ནས་རེ་བ་ར་བྱེད་ཀྱི་ཡོད་དྲ། རྒྱ་ནག་གཞུང་གི་ར་རྩ་ཁྲིམས་ཀྱི་སྟེང་ནས་ཁས་ལེན་ཐུབ་ནི་ཞིག་རེད་ཟེར་ནས་ངོ་སྤྲོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་ཡིན། ཡང་བོད་ནང་དུ་གསར་འགོད་ཀྱི་གནས་ཚུལ་ཕྱིར་བསྒྲགས་བྱ་རྒྱུ་ལ་རྒྱ་གཞུང་གིས་ཚོད་འཛིན་བྱས་ནས་ཞིབ་ཕྲ་གནས་ཚུལ་ཤེས་རྟོགས་ཡོང་རྒྱུ་ཁག་པོ་ཆགས་བཞིན་ཡོད་པ་རེད། ཕྱི་ཚེས་12་ཉིན་བལ་ཡུལ་དུ་སླར་ཡང་ས་འགུལ་ཡི་རིམ་ཚད་7་ལྷག་ཙམ་ཞིག་བརྒྱབ་ནས་བལ་ཡུལ་རྒྱལ་ས་ཡི་ནང་ལ་ཁང་པ་ལོག་པ་དང་མི་གྲངས་40་ཙམ་རྐྱེན་ལམ་དུ་ཕྱིན་པ་བཞིན། བོད་ཀྱི་ཤིང་རུང་ས་ཁོངས་དུ་ཡང་མི་གཅིག་རྐྱེན་འདས་སུ་ཕྱིན་པ་དང་གཞན་མི་གཉིས་ས་རུད་འོག་ལ་རྨས་སྐྱོན་ཕོག་པའི་སྐོར་རྒྱ་ནག་གི་ཤིན་ཧྭ་གསར་ལས་ཁང་གི་ཐོག་གནས་ཚུལ་ཐོན་ཡོད། བོད་ནང་དུ་ས་འགུལ་གྱི་རྐྱེན་པས་ད་བར་འདས་གྲོངས་སུ་ཕྱིན་པ་མི་གྲངས་26་ཙམ་དང་མི་གསུམ་གར་སོང་ཆ་མེད་དུ་གྱུར་ནས་ད་དུང་རྙེད་མེད་ཅིང་། མི་གྲངས་800་ལྷག་ཙམ་ལ་རྨས་སྐྱོན་ཕོག་ཡོད་པའི་སྐོར་རྒྱ་ནག་གི་བརྒྱུད་ལམ་ཁག་ནང་ལ་གནས་ཚུལ་ཕྲན་ཙམ་སྤེལ་ཡོད། སྤྱིར་བཏང་རང་བྱུང་གི་གོད་ཆག་ཚབས་ཆེ་ཕོག་པའི་སྐབས་སུ་རྒྱ་ནག་གི་བརྒྱུད་ལམ་ཁག་ནང་ཤུགས་ཆེན་པོ་ཐོན་བཞིན་ཡོད་པ་རེད། བལ་ཡུལ་ས་མཚམས་བོད་ཀྱི་ས་ཁུལ་ཁག་ཏུ་བྱུང་བའི་གི་ས་འགུལ་གྱི་གནས་ཚུལ་ཕྱིར་བསྒྲགས་སྐོར་ལ་རྒྱ་ནག་གིས་དོགས་ཟོན་དང་ཚོད་འཛིན་བྱེད་ཀྱི་ཡོད་པ་དེའི་རྒྱུ་མཚན་ནི། རྒྱ་ནག་གིས་བོད་ནང་ཆབ་སྲིད་ཀྱི་དབང་ཤུགས་ཀྱི་ཐོག་ལ་སེམས་འཚབ་ལ་བརྟེན་ནས་ཡིན་པ་ཨ་རིའི་ཝོལ་སི་ཊི་རི་ཊི་གསར་ཤོག་ཐོག་གནས་ཚུལ་དེ་ཐོན་འདུག། ཡང་བལ་ཡུལ་དུ་ས་འགུལ་གྱི་གོད་ཆག་མྱུར་སྐྱོབ་བྱེད་བཞིན་པའི་གི་སྐབས་སུ་ཨ་རིའི་ཐིམ་ཕུ་གནམ་གྲུ་གཅིག་ལ་བརྡབ་སྐྱོན་ཕོག་པའི་སྐོར་བསོད་ནམས་ལྷ་མོ་ཡིས་བཤད་པ་ཞིག་ཉན་རོགས་ཞུ། བལ་ཡུལ་ནང་སླར་ཡང་རེས་གཟའ་མིག་དམར་ཉིན་ས་འགུལ་འགུལ་ཚད་7.3་བརྒྱབ་པའི་སྐབས་རོགས་སྐྱོར་གནང་མཁན་གྱི་མི་སྣ་བརྒྱད་ཡོད་པའི་ཨ་རིའི་ཐིམ་ཕུ་གནམ་གྲུ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། བལ་ཡུལ་ས་འགུལ་གྱི་གོད་ཆག་ལ་རོགས་སྐྱོར་གྱི་ལས་དོན་མཇུག་མ་སྒྲིལ་གོང་ད་རེས་རེས་གཟའ་མིག་དམར་ཉིན་བལ་ཡུལ་དུ་སླར་ཡང་ས་འགུལ་རིམ་པ་7.1་བྱས་པ་ཞིག་བརྒྱབ་ནས་ཁྱིམ་མཚེས་ཀྱི་རྒྱལ་ཁབ་ལའང་འཕྲོས་ཐེབས་ཡོད་པ་རེད། ས་ཡོམ་གོད་ཆག་གི་ཉེན་སྐྱོབ་ལས་དོན་སྒྲུབ་བཞིན་པའི་ཨ་མི་རི་ཀའི་མཚོ་དམག་རྐང་ཐང་རུ་ཁག་གི་ཐིམ་ཕུ་གནམ་གྲུ་གཅིག་གི་ནང་རོགས་སྐྱོབ་པའི་མི་སྣ་བརྒྱད་ཡོད་པ་ཞིག་མྱུར་སྐྱོབ་ལས་ཀའི་སྐབས་གར་སོང་ཆ་མེད་ཆགས་ཡོད་སྐོར་རེས་གཟའ་མིག་དམར་ཉིན་ཨ་རིའི་དམག་དཔུང་གི་མགྲིན་ཚབ་པས་གསུངས་གི། བལ་ཡུལ་གཞུང་གི་མགྲིན་ཚབ་པས་གསུངས་ན་ད་རེས་ས་ཡོམ་དེས་བལ་ཡུལ་ནང་ཉུང་མཐར་མི་48་འདས་གྲོངས་སོང་ཡོད་པ་དང་མི་1261་ལ་རྨས་སྐྱོན་ཕོག་ཡོད་པར་གསུངས་གི། ཡང་རྒྱ་ནག་གི་གསར་འགྱུར་ནང་བོད་ནང་བུད་མེད་ཅིག་རྐྱེན་འདས་སུ་ཕྱིན་ཡོད་པའི་སྐོར་བཀོད་གི། ཁ་རྩང་བོར་བརླག་ཏུ་སོང་བའི་ཨ་མི་རི་ཀའི་ཐིམ་ཕུའི་གནམ་གྲུ་དེའི་ནང་བལ་པོའི་མི་གཉིས་དང་ཨ་མི་རི་ཀའི་དམག་མི་དྲུག་བཅས་ཡོད་པ་རེད། ཡང་ལོ་རྗེས་མ་ཡི་ཐེ་ཝན་གྱི་སྲིད་འཛིན་འོས་བསྡུ་ཡི་འགྲན་བསྡུར་ནང་ལ་ཞུགས་མཁན་དམངས་གཙོ་ཡར་ཐོན་ཚོགས་པ་གི་ཚོགས་གཙོ་ལྕམ་ཚའེ་ཡི་ཝེ་ཟླ་བ་འདིའི་ཟླ་མཇུག་ཏུ་ཨ་རི་ནང་ལ་ཕེབས་རྒྱུའི་འཆར་གཞི་ཡོད་པ། བདུན་ཕྲག་གཉིས་ཀྱི་གོང་དེ་ལ་ཨ་རིའི་རྒྱ་ནག་སྐམ་ས་ཆེན་མོ་ཡི་ཐེ་ཝན་ལས་དོན་ཁང་གིས་ཁོང་ཨ་རིའི་ནང་ལ་བཞུགས་ཡུན་གྱི་རིང་ཐེ་ཝན་གླིང་ཕྲན་གྱི་རང་བཙན་ལ་མཐུན་འགྱུར་བྱེད་པའི་གི་ལས་འགུལ་རིགས་སྤེལ་ཆོག་རྒྱུ་མེད་པའི་སྐོར་ཉེན་བརྡ་གཏོང་གི། ཐེ་ཝན་རང་བཙན་བྱ་རྒྱུ་ལ་རྒྱབ་སྐྱོར་བྱེད་མཁན་ཕྱོགས་འགལ་ཚོགས་པ་ལྟེ་བ་མང་གཙོ་ཡར་ཐོན་ཚོགས་པ་གི་ཚོགས་གཙོ་ཚའེ་ཡི་ཝེ་བདུན་གཉིས་ཀྱི་རྗེས་སུ་ཨ་རི་ལ་ཕྱོགས་བསྐྱོད་ཀྱིས་གཞུང་འབྲེལ་དཔོན་རིགས་དང་ཤེས་ལྡན་མི་སྣ། ཨ་རིའི་ནང་ལ་ཐེ་ཝན་ཕྱི་སྡོད་མི་སྣ་ཁག་དང་མཇལ་འཕྲད་གནང་འཆར་ཡོད་པ་རེད། ཨ་རི་དང་ཐེ་ཝན་བར་ལ་གཞུང་འབྲེལ་ཕྱི་སྲིད་འབྲེལ་ལམ་མེད་ནའང་ཐེ་ཝན་དེ་བཞིན་ཨ་མི་རི་ཀ་ཡི་གོ་མཚོན་ཚོང་སྒྱུར་བྱ་ཡུལ་ཆེ་ཤོས་ཤིག་ཡིན་པ་རེད། དེ་སྔོན་ཡིན་ནའང་ཐེ་ཝན་གྱི་སྲིད་དོན་པ་རྒན་གྲས་ཚོ་ཨ་རི་ལ་ནང་ལ་བསྐྱོད་རྒྱུ་གནང་བ་ལ་རྒྱ་ནག་གཞུང་གིས་ཁོང་ཁྲོ་ཆེན་པོ་བྱས་ཡོད་པ་མ་ཟད། ཨ་རི་དང་རྒྱ་ནག་བར་གྱི་འབྲེལ་ལམ་ལ་ཡང་དོ་ཕོག་ཐེབས་ཡོད། ཡང་ཧྥི་ལི་པིན་དང་ཉི་ཧོང་གཉིས་ལོ་རྒྱུས་རང་བཞིན་ལྡན་པའི་གི་དམག་རྩལ་སྦྱོང་བརྡར་བྱེད་འགོ་ཞིག་ཚུགས་ཡོད་པའི་སྐོར་བསོད་ནམས་ལྷ་མོ་ཡིས་བཤད་པ་ཞིག་ཉན་རོགས་ཞུ། རེས་གཟའ་མིག་དམར་ཉིན་ཉི་ཧོང་གི་གཏོང་ཚད་ཅན་གྱི་གོ་མཚོན་དང་ཧྥི་ལི་པིན་ཡིས་གསར་དུ་བཟོ་སྐྲུན་བྱས་པའི་གོ་མཚོན་ལྡན་པའི་གྲུ་གཟིངས་སོགས་གཙོ་གཞི་ཅན་གྱི་ལྷོ་རྒྱ་ནག་གི་རྒྱ་མཚོའི་ཐོག་ཐོན་ནས་ཡུལ་གྲུ་གཉིས་པོའི་མཚོ་དམག་ཟུང་འབྲེལ་གྱི་ཐོག་ནས་ལོ་རྒྱུས་ལྡན་པའི་དམག་རྩལ་སྦྱོང་བརྡར་འགོ་འཛུགས་བྱས་ཡོད་པ་རེད། ཉིན་གཅིག་གི་དམག་རྩལ་སྦྱོང་བརྡར་དེ་ནི་ཉི་ཧོང་དང་ཧྥི་ལི་པིན་ཡུལ་གྲུ་གཉིས་བར་དེ་སྔ་དམག་ཆེན་གཉིས་པའི་སྐབས་དགྲ་ཁ་གཏད་བྱས་མྱོང་པ་དེ་ཉིད་ཕན་ཚུན་ཟུང་འབྲེལ་གྱི་མཚོ་དམག་གི་དམག་རྩལ་སྦྱོང་བརྡར་བྱས་པ་ཐེངས་དང་པོ་ཡིན་ལ། ཡུལ་གྲུ་གཉིས་པོའི་མཚོ་དམག་གིས་ད་ལྟ་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་རྒྱ་ནག་གི་བཙན་བཟུང་འོག་ཏུ་གནས་པའི་རྒྱ་མཚོ་དེ་ནས་ཧྥི་ལི་པིན་ཡི་བདག་དབང་ཡོད་པ་རྩོད་ལེན་བྱེད་ཡུལ་ནས་ཀི་ལོ་མི་ཊར་300་ཙམ་གྱི་མཚོ་ཁའི་ཐོག་སྦྱོང་བརྡར་བྱས་ཡོད་པ་རེད། ཧྥི་ལི་པིན་གཞུང་ཕྱོགས་ནས་ཡུལ་གྲུ་གཉིས་པོའི་མཚོ་དམག་མཉམ་འབྲེལ་གྱི་དམག་རྩལ་སྦྱོང་བརྡར་བྱས་པ་དེ་ནི། ཧྥི་ལི་པིན་ཡི་དམག་དོན་གྱི་ནུས་ཚད་ཡར་རྒྱས་གཏོང་རྒྱུར་ཁོ་ན་མེད་པ་ཞིག་ཡིན་པ་མཐའ་གཅིག་ཏུ་ནན་བརྗོད་བྱས་ཡོད་ཀྱང་། གསུང་བཤད་ཐད་ཀྱི་གནས་ཚུལ་དབྱེ་ཞིབ་གནང་མཁན་རྣམས་ནས། ལྷོ་རྒྱ་ནག་རྒྱ་མཚོའི་ཐོག་རྒྱ་ནག་གཞུང་གིས་བཙན་འཛུལ་བྱས་པའི་བྱ་སྤྱོད་ཐད། རྒྱ་མཚོ་དེའི་ཐོག་ལ་བདག་དབང་རྩོད་ལེན་གྱིས་ཧྥི་ལི་པིན་དང་ཉི་ཧོང་སོགས་ནས་རྒྱ་ནག་དང་འབྲེལ་ལམ་ཛ་དྲག་ཏུ་གྱུར་བ་དེ་ལ་ཁ་གསལ་པོའི་ཐོག་ནས་བརྡ་གཏོང་བ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གཤམ་དུ་དེ་རིང་དཔྱད་གླེང་གི་ལེ་ཚན་ནང་ལ་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་བར་ལ་གྲོས་མོལ་གྱི་གྲུབ་འབྲས་ཇི་ཡོང་སྐོར་ལ་བློ་བཟང་ཡེ་ཤེས་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་དབར་བགྲོ་གླེང་གནང་བ་ཞིག་ཉན་རོགས་ཞུ། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་རྒྱ་གར་གྱི་སྲིད་བློན་ནརེན་དྲ་མོ་དི་མཆོག་ཕྱི་ཟླ་5་པའི་ཚེས་14་ནས་16་བར་ཉིན་གསུམ་རིང་གཞུང་དོན་ཕྱོགས་ཕེབས་གནང་གི་ཡོད་རེད། རྒྱ་གར་གྱི་སྲིད་བློན་གྱིས་རྒྱ་ནག་ཏུ་གཞུང་དོན་ཕྱོགས་ཕེབས་ཀྱི་གནད་དོན་སྐོར་ལ་ང་ཚོས་བགྲོ་གླེང་ཞུ་ཡས་ཡིན། བགྲོ་གླེང་ནང་ཞུགས་མཁན་བློ་བཟང་ཡེ་ཤེས་ལགས་དང་ཕྲན་ཚེ་བརྟན་རྣམ་རྒྱལ་གཉིས་ཡིན། བློ་བཟང་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་ལགས། རྒྱ་གར་གྱི་སྲིད་བློན་ཉིན་གསུམ་རིང་ལ་གཞུང་དོན་ཕྱོགས་ཕེབས་གནང་གི་ཡོད་རེད། གནད་དོན་འདིའི་ཐོག་ལ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསར་འགོད་པས་བཀའ་འདྲི་ཞུས་པའི་སྐབས་སུ། ༸གོང་ས་མཆོག་གིས་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་པ་ཚོས་ཕན་ཚུན་ཡིད་ཆེས་ཐོག་ནས་གྲོས་མོལ་གནང་པ་ཡིན་པ་ཡིན་ན། གྲུབ་འབྲས་ལྡན་པ་ཡོང་གི་རེད་ལ། ཨ་ནི་རྒྱ་དཀར་ནག་གཉིས་ཀྱི་དཀའ་རྙོག་མང་དག་ཅིག་སེལ་ཐུབ་པ་དང་མ་ཟད་པའི་བོད་པའི་དཀའ་རྙོག་དེ་ཡིན་ན་ཡང་སེལ་ཐུབ་པའི་ ཐུགས་འགན་གསོ་གི་རེད། ཐུགས་ཕན་གསོ་གི་རེད་ཞེས་དེ་འདྲའི་ཅིག་བཀའ་སློབ་ཕེབས་ཡོད་སོང་། ད་ད་རེས་རྒྱ་གར་གྱི་སྲིད་བློན་གཞུང་དོན་ཕྱོགས་ཕེབས་འདིའི་ཐོག་ནས་ད་ཚང་མས་རེ་བ་མང་པོ་ཅིག་གནང་གི་ཡོད་རེད། གྲུབ་འབྲས་ག་འདྲས་ཅིག་ཡོང་ས་རེད། ད་འདི་ཕྱོགས་གཉིས་ཀ་ནས་ལྟ་ཡ་མི་འགྲོ་བསམ་གྱི་འདུག་རྒྱག་པ་ཡོང་གི་རེད་གསུང་མཁན་དེ་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ད་རིང་རྒྱ་གར་གྱི་སྲིད་བློན་ཕ་གིར་ཕེབས་དུས་ཨ་ནི་རྒྱ་ནག་གི་སྲིད་འཛིན་གྱི་ཐོག་ནས་དེ་སྔ་གནང་མྱོང་མེད་པ་ཨ་ནི་མ་གིའི་སྲིད་བློན་ཕེབས་སའི་གི་གྲོང་ཁྱེར་དང་ཤང་གི་གྲོང་ཁྱེར་ལ་ཡར་ཕེབས་ཨ་ནི་སྣེ་ལེན་ཞུ་ཡ་དང་དེ་འདྲའི་ད་ལྟ་བར་དུ་དབུ་ཁྲིད་གཞན་དག་ལ་མ་གནང་ཡ་ཅིག་གནང་གི་ཡོད་རེད། ཨ་ནི་ཞེ་དྲག་ཡག་པོ་ཡོང་གི་རེད་ཟེར་ཅིག་གི་གོ་རྒྱུ་དང་མཚོན་དོན་ཅིག་བསྟན་གནང་གི་འདུག་དེ་དང་ཕྱོགས་མཚུངས་གཞན་དག་ལྟ་ཕྱོགས་གཞན་དག་ཅིག་ཐོག་ནས་བལྟས་པ་ཡིན་ན། ད་ལྟ་གཞུང་འབྲེལ་རྩོམ་སྒྲིག་དེ་ཚོའི་ནང་ལོགས་ལ་ཆེས་གཞུང་འབྲེལ་ད་གཞུང་དང་འབྲེལ་བ་ཡོད་ཀྱོག་གི་ཁེ་ལས་མི་སྣ་དེ་ཚོས་རྒྱ་གར་གཞུང་ལ་ཡ་སྐྱོན་བརྗོད་གནང་ཡ། དམིགས་བསལ་གྱི་སྲིད་བློན་གྱི་གནང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ལ་ཡ་ཕལ་ཆེར་ཅིག་ག་ལ་གང་འཚམ་ཅིག་མཐོང་ཆུང་ཚུལ་འདྲ་བོ་ཅིག་དེ་འདྲས་གནང་སྟངས་བལྟས་པ་ཡིན་ན། ད་ཅིག་རྒྱ་ནག་གི་ཆབ་སྲིད་འདི་གདོང་པ་གཉིས་ངོ་བོ་གཉིས་ཐོག་ནས་བལྟས་ཡོང་དུས་ག་འདྲ་ཆགས་ས་རེད་བསམ་ཡ། རིམ་པས་ཅིག་གཟིགས་སྐོར་རྗེས་ལ་ལྟ་ཡ་ཅིག་མ་གཏོགས་ད་ལྟ་དམིགས་བསལ་གྱི་འདི་འདྲ་ཅིག་ཡོང་ས་རེད་བསམ་ཚོད་དཔག་ཐུབ་ཞུ་ཐུབ་ཡ་དེ་ཕལ་ཆེར་ཁག་པོ་མེད་འགྲོ་བསམ་གྱི་འདུག་ལགས་རེད། རྒྱ་དཀར་ནག་གཉིས་དེ་ཨེ་ཤི་ཡའི་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཆགས་ཀྱི་ཡོད་རེད། འཛམ་བུ་གླིང་ནང་ནས་མི་འབོར་ཆེ་ཤོས་ཨང་དང་པོ་དང་གཉིས་པ་དེ་གཉིས་ཆགས་ཀྱི་ཡོད་རེད། ས་མཚམས་ཧ་ལམ་ཀི་ལོ་མི་ཊར་4000་ཙམ་ཡོད་རེད། དེ་འདྲས་ཡོད་པའི་ཆ་ནས་ད་དེ་ཅིག་གནད་དོན་མང་པོའི་ཐོག་ལ་དཀའ་རྙོག་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་གོང་ས་མཆོག་གིས་གོང་དུ་བཀའ་གནང་བ་ཅིག་ང་ཚོས་ལུང་འདྲེན་ཞུས་པ་གཞིར་བཟུང་ད་དཀའ་རྙོག་མང་དག་ཅིག་ཡོད་རེད། དེ་གས་ད་རེས་གྲོས་མོལ་དོན་དང་ལྡན་པའི་ཐོག་ནས་སེལ་ཐུབ་པ་ཡིན་པ་ཡིན་ན་བོད་ཀྱི་གནད་དོན་ཡང་སེལ་ཐུབ་རེད་ཟེར་གོང་ས་མཆོག་གིས་བཀའ་གནང་བ་གཞིར་བཟུང་། ད་ད་རེས་གནད་དོན་གྱི་ནང་ནས་གནད་དོན་དང་པོ་དེ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་གནད་དོན་འདི་རེད། ས་མཚམས་ཀྱི་གནད་དོན་འདིའི་ཐོག་ལ་ད་འགའ་ཤས་ཀྱིས་བྱས་པ་ཡིན་ན་ད་རེས་དངོས་གནས་ནཱ་རེན་དྲ་མོ་དི་མཆོག་ཡིན་ན་ཡང་མང་མོས་ཡོད་པའི་ཨ་ནི་བྷ་ར་ཏི་ཡ་ཇན་ཏ་པར་ཊི་གི་སྲིད་གཞུང་ཅིག་རེད། ད་ག་ནང་བཞིན་གྱི་ཞི་ཅིན་ཕིང་ཡིན་ན་ཡང་ད་ལྟ་དབང་ཆ་སྲ་བརྟན་ཚུགས་ཀྱི་ཡོད་རེད་སོང་ཙང་ད་ས་མཚམས་འདི་ཐག་གཅོད་ཐུབ་ཀྱི་རེད་ཞེས་འདི་འདྲས་གསུང་མཁན་རིགས་ཅིག་འདུག་ག། ད་འདི་ཁག་པོ་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་ས་མཚམས་འདི་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཆགས་བསྡད་ཡོད་རེད། ས་མཚམས་གནད་དོན་སྐོར་ལ་ཡང་བཀའ་མོལ་གནང་དུས་འདི་བོད་ཀྱི་སྐོར་ལ་ཡང་བཀའ་མོལ་གནང་དགོས་ཀྱི་ཡོད་རེད། བོད་སྐོར་ལ་བཀའ་མོལ་ཞུ་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་མཁས་དབང་ཁ་ཤས་ཅིག་གིས་གསུང་གི་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་གར་ད་རེས་རྒྱ་ནག་གིས་ག་རེ་བྱེད་ཀྱི་རེད་ཟེར་ན། ད་རྒྱ་ནག་གིས་རྒྱ་གར་གྱི་སྲིད་བློན་ལ་ཡང་བཀའ་མོལ་སྙན་པོ་ཞེ་དྲག་གསུང་གི་རེད། ཞལ་ལག་སྙན་པོ་ཞེ་དྲག་དེ་ནི་བཀྱག་གནང་གི་རེད། ཞེ་དྲག་འདྲ་ཆགས་པོ་གནང་གི་རེད། ཡིན་ན་དོན་དག་ལ་ཁྱོན་བློས་གཏོང་བྱེད་ཀྱི་མ་རེད། དོན་དག་ལ་ས་མཚམས་སྐོར་ལ་ཡང་བཀའ་མོལ་གསུང་དུས་ད་ལྟའི་རྒྱ་ནག་གི་སྡོམ་རྩིས་དེ་ག་རེ་སྐྱོན་གྱི་འདུག་ཟེར་ན། ཨ་རུ་ན་ཅལ་པྲ་དེཤ་གི་མངའ་ཁུལ་འདི་རྩོད་གླེང་ཡོད་པའི་ས་ཁུལ་ཅིག་རེད། འདི་ང་ཚོའི་བོད་ཀྱི་ལྷོ་ཁུལ་ས་ཆ་ཅིག་རེད། བྱས་ཙང་ཡིན་དུས་ཁོང་ཚོས་ནང་ཁུལ་རྩོད་བསྡད་ཡ་ནང་ལོགས་ག་རེ་བྱེད་ཀྱི་འདུག་ཟེར་ན། མོན་རྟ་དབང་འདི་ང་ཚོ་ལ་སྤྲད་ཤོག་གཞན་དག་ཨ་རུ་ན་ཅལ་པྲ་དེཤ་ཁྱེད་རང་ཚོ་དག་པ་བྱེད་ཟེར། འདི་ག་འདྲ་གནང་ཐུབ་ཀྱི་རེད། ཁས་ལེན་ཐུབ་ཀྱི་རེད། ལགས་རེད་ལགས་རེད། བློ་བཟང་ཡེ་ཤེས་ལགས་གསུངས་པ་གཞིར་བཟུང་ད་རྒྱ་དཀར་ནག་གཉིས་ཀྱི་ས་མཚམས་འདི་1959འི་གོང་ལ་རྒྱ་གར་དང་བོད་ཀྱི་ས་མཚམས་ཆགས་ཀྱི་ཡོད་རེད་སོང་ཙང་ད་རྒྱལ་ཁབ་ཆེན་པོ་འདི་གཉིས་གཉིས་ལ་སོ་སོ་མ་དག་པའི་རྒྱུ་དངོས་གཅིག་ད་ཆ་ཨ་ནི་ཐག་གཅོད་བྱེད་དགོས་གསུངས་པ་ཡིན་ན་དེ་ཐག་གཅོད་དངོས་གནས་གནང་ཡ་ཤེས་ཡ་ཡོད་མ་རེད་ལ། གལ་ཏེ་གནང་པ་ཡིན་ན་ཡང་རྒྱལ་རབས་ལོ་རྒྱུས་ནང་ལ་དེ་དྲང་བདེན་གྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་ཙམ་མ་ཚད་པའི་དེ་བཞིན་གོང་དུ་བློ་བཟང་ཡེ་ཤེས་ལགས་གསུངས་སོང་བ་ལ། རྒྱ་ནག་གི་མི་དམངས་ཉིན་རེའི་གསར་ཁང་གིས་ཆེད་བརྗོད་ཅིག་སྤེལ་ཡོད་པ་ཡིན་པ་རེད། དེ་སྤེལ་ས་དེ་Global Times ཟེར་དེ་རེད་ཤག་དེའི་ནང་ལ་ལའང་ཞུ་ཀྲི་ཡུང་གིས་ རྩོམ་ཡིག་ཅིག་སྤེལ་ཤག་ཁོ་རང་ཨ་ནི་སྤྱི་ཚོགས་ཚན་རིག་ཁང་གི་ལས་བྱེད་པ་གཙོ་གྲས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་ལྟ་གུང་ཁྲན་ཏང་གི་གསར་ཤོག་འདིའི་ནང་ལ་དོན་ཚན་བཞི་ཅིག་བཀོད་རྗེས་གང་ལྟར་རྒྱ་ནག་གཞུང་གི་ད་ལྟ་དགོས་འདུན་ཡིན་ཟེར་བྱས་གསུངས་ཡོད་མ་རེད་དེ། ཡིན་ན་ཡང་གསར་ཤོག་དེ་ད་ཆེས་གཞུང་འབྲེལ་ལྟ་བུ་ཅིག་ཆགས་ཀྱི་ཡོད་པ་སོང་ཙང་དེའི་ནང་དེ་དོན་ཚན་བཞི་དེ་དང་པོ་དེ་རྒྱ་གར་གྱི་སྲིད་བློན་གྱི་རྩོད་གཞི་ཡོད་པའི་ས་ཁུལ་ཨ་རུ་ན་ཅལ་པྲ་དེ་ཤི་ལ་ཕེབས་རྒྱུ་དེ་མི་འདུག་གཉིས་པ་དེ་གོང་ས་མཆོག་ལ་རྒྱབ་སྐྱོར་གནང་རྒྱུ་མི་འདུག་བོད་མི་ཚོའི་ཆེད་དུ་ཨ་ནི་རོགས་ཕན་གནང་རྒྱུ་ལ་སོགས་པ་དེ་ཚོ་བྱས་པ་ཡིན་པ་ཡིན་ན་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ལ་གནོད་ཀྱི་ཡོད་རེད། དེ་དེ་བཞིན་བྱས་བྱས་ཨ་ནི་རྒྱལ་ཁབ་གཉིས་ཀྱི་དབར་ལ་ཚོང་འབྲེལ་བྱས་པའི་ཚོང་ཐབས་ཁ་མ་བསྡུངས་པའི་བར་ཁྱད་ཆེན་པོ་ཡོད་པ་དེ་ཡང་རྒྱ་གར་གྱི་ནོར་འཁྲུལ་རེད། རྒྱ་གར་གྱི་དངོས་ཟོག་ཚད་དང་ལྡན་པ་བཟོ་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཀྱི་ད་སྐྱོན་བརྗོད་ཤུགས་ཆེན་པོ་བྱེད་སྟངས་དེ་ལ་བལྟས་པ་ཡིན་ན། ཏན་ཏན་ད་རེས་རྒྱ་ནག་གི་ཐོག་ནས་གྲོས་མོལ་དང་ཨ་ནི་གཟིགས་སྐོར་འདི་དོན་དང་ལྡན་པ་ཅིག་བཟོ་འདོད་མེད་པ་ཅིག་ཡང་མཚོན་གྱི་ཡོད་རེད་ཟེར་ནས་གསུང་གི་རེད་ཞུ། གླིང་གཅིག་གི་རྒྱ་ནག་གི་མཁས་དབང་འདི་ཡིས་དཔེར་ན་གོང་དུ་ཚེ་བརྟན་རྣམ་རྒྱལ་ལགས་གསུངས་པའི་སྤྱི་ཚོགས་ཚན་རིག་ཁང་གི་མཁས་དབང་རེད་ཟེར་ནས་གླ་ཕོགས་རྒྱ་ནག་གཞུང་ནས་ཞུ་བསྡད་མཁན་གྱི་མི་ཅིག་རེད། ཚགས་པར་འདི་གཞུང་འབྲེལ་ཚགས་པར་ཅིག་རེད། འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་རྒྱ་གར་གྱི་ངོས་ནས། རྒྱ་གར་གྱི་སྲིད་བློན་ངོས་ནས་རྒྱ་ནག་ལ་ཡ་རྩོད་ལེན་བྱེད་ཡག་གི་རྩོད་གཞི་ཆ་ཚང་ཡོངས་རྫོགས་ལྟ་བུ་ཅིག་གི་དེ་ལ་ཡ་དང་པོ་ཁོ་རང་ནས་བཀག་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དཔེར་ན་ཆ་བཞག་ན་ས་མཚམས་ཀྱི་རྩོད་རྙོག་སྐོར་ལ་རྒྱ་ནག་ལས་རྒྱ་གར་གཞུང་ལ་གསལ་འདོད་ཆེ་བ་དང་ད་དེ་དཀའ་ངལ་དེ་སེལ་བ་ཡིན་ན་ཕྱོགས་གཉིས་ཀྱི་བར་འབྲེལ་བ་ཡག་པོ་ཆགས་ཀྱི་རེད། ཕྱོགས་གཉིས་ཀྱི་བར་དཔལ་འབྱོར་ཡག་པོ་ཡོང་གི་རེད་ཟེར་དུས་ད་འདི་ལ་ཡ་དཀའ་ངལ་འདི་རྒྱ་ནག་གིས་བཟོ་གི་ཡོད་རེད། ད་གང་ཅི་རྒྱ་ནག་གིས་འདི་དགོས་དགོས་འདི་དགོས་དགོས་མེད་ཟེར་གཅིག་བཟོ་དགོས། གཉིས་པ་འདི་ག་རེ་ཆགས་པ་ཟེར་ན་ཚོང་འབྲེལ་ཡོད་རེད་དེ་ཡིན་ནའི་རྒྱ་གར་གྱོང་རག་བསྡད་ཡོད་རེད་པ། ད་འདི་གྱོང་དེ་ཡོ་བསྲང་བྱེད་དགོས་ཀྱི་འདུག་རྒྱ་ནག་གི་ཁྲོམ་ར་དེ་རྒྱ་གར་གྱི་ཅ་དངོས་ཟོག་བཙོང་ཡག་ལས་གཞི་རྒྱ་ཆེ་ཙམ་ཁ་ཕྱེ་དགོས་ཀྱི་འདུག་ཟེར་དུས་སྐྱོན་འཛུགས་དེ་ཚུར་བྱས་བཞག་རོགས། ཚུར་ནོར་འཁྲུལ་བྱས་བཞག་རོགས། བྱས་ཙང་ད་ལྟ་རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་ཟེར་ན་རྒྱ་ནག་གིས་ཅིག་རྒྱ་གར་གྱི་རྩོད་ལེན་བྱེད་ཡག་དང་རྒྱ་གར་གྱི་གླེང་གཞི་དེ་ག་ཆ་ཚང་མ་འགྲིག་ཡག་ཅིག་དང་རྒྱ་གར་རང་གི་འཐུས་ཤོར་ཕྱིན་པ་ཅིག་ཡིན་ཡག་གི་མཁས་པོ་སྙན་པོ་ཞེ་པོ་ཅིག་བཤད་ནས་མགོ་སྐོར་ཞིག་བཏང་གི་འདུག་བསམ་གྱི་འདུག་དེའི་ནང་ཚེ་བརྟན་ལགས་གནད་འགག་ ལགས་རེད་ལགས་རེད། ད་ལྟ་དངོས་ཟོག་དེའི་ཐོག་ལ་ཡང་རིགས་འགའ་ཞིག་གསུང་ཡས་བྱས་པ་ཡིན་པ་ཡིན་ན་རྒྱ་ནག་གི་འདས་པའི་ལོ་ངོ་30འི་རིང་ལ་འཕེལ་རྒྱས་དེ་ཤིན་ཏུ་ཆེན་པོ་བྱུང་པ་སོང་ཙང་དངོས་ཟོག་ཞེ་པོ་ཅིག་བཟོས་བྱས་ད་ཆ་ཕ་གིར་ད་ཚོང་ཡུལ་མ་རག་བྱས་ལྷག་བསྡད་ཡོད་རེད། དེ་སོང་ཙང་ད་དེ་རྒྱ་གར་ལྟ་བུ་ཅིག་ཚོང་ཡུལ་བྱུང་པ་ཡིན་པ་ཡིན་ན་ཨ་ནི། རྒྱ་ནག་ལ་ཁེ་ཕན་ཞེ་པོ་ཅིག་ཡོད་རེད། སོང་ཙང་ད་ཚོང་འབྲེལ་ཐོག་ལ་རྒྱ་ནག་གིས་འབྲེལ་བ་ཅིག་བྱེད་ཀྱི་རེད། དེ་ཡང་ད་ལྟ་དཔེར་ན་རྒྱ་གར་གྱིས་ཕར་རྒྱ་ནག་ལ་དངོས་ཟོག་ཞེ་དྲག་ཚོང་ཐུབ་ཀྱི་ཡོད་མ་རེད། རྒྱ་ནག་གིས་རྒྱ་གར་ལ་དངོས་ཟོག་ཞེ་པོ་ཅིག་ཚོང་ཐུབ་ཀྱི་ཡོད་རེད། དེ་གཉིས་ཚོང་འབྲེལ་བྱས་པའི་བསྡོམས་འབོར་དེ་ཨ་རིའི་ཌོ་ལར་ཐེར་འབུམ་70་ཙམ་གསུང་གི་ཡོད་རེད། དེ་ཡིན་ན་ཡང་། རྒྱ་གར་གྱིས་ཕར་རྒྱ་ནག་ལ་སྤྲོད་དགོས་དེ་ཧ་ལམ་ཐེར་འབུམ་38 40་དེ་ག་ཚོད་གསུང་གི་ཡོང་དུས་དེ་རྒྱ་གར་ལ་གྱོང་གུན་ཞེ་པོ་ཅིག་ཕོག་གི་རེད། ཡང་དཔལ་འབྱོར་རིག་པ་བ་འགའ་ཤས་དེ་འདྲ་གསུངས་འདུག་ག་རྒྱ་གར་ལ་ད་ལྟ་བར་དུ་གྱོང་གུན་ཕོག་བསྡད་པ་རེད་པ། ད་ཡིན་ནའི་རྒྱ་ནག་གིས་ད་ལྟ་སྤྱང་པོ་ཅིག་ག་རེ་བྱེད་འདུག་ཟེར་ན་རྒྱ་ནག་འདི་ད་དཔལ་འབྱོར་འཕེལ་རྒྱས་ཕྱིན་ཚར་ནས་ད་རྒུད་པའི་བཟོ་འདྲ་ཆགས་བསྡད་ཡོད། ད་མར་རྒུད་ཡག་ཅིག་མ་གཏོགས་ཞེ་དྲག་དར་རྒྱས་ཡིན་ནའི་རྒྱ་གར་འདི་ད་གཞི་ནས་ཡར་རྒྱ་ནག་གི་སྔོན་མ་ལོ་20་གོང་གི་རྒྱ་ནག་གི་གནས་སྟངས་འདི་ད་ལྟ་རྒྱ་གར་ཕྱིན་ཕྱིན་ད་འཛམ་བུ་གླིང་ནང་ལོགས་ལ་དཔེར་ན་ཆ་བཞག་ན་ད་ལྟ་ཉི་ཧོང་རེད། ཧྥ་རན་སི་རེད། འདི་གས་ཡོངས་རྫོགས་ཀྱི་རྒྱ་གར་ནང་ལོགས་ལ་ཡ་ད་མྱུར་ཚད་ཆེ་བའི་རྒྱུག་ཚད་ཆེ་བའི་ཨ་ནི་མེ་འཁོར་རི་ལི་འཛུགས་སྐྲུན་བྱེད་ཀྱི་ཡིན་ཟེར་དུས་ད་ད་རིང་ན་རེན་དྲ་མོ་དི་གི་ཕ་གིར་ཕེབས་པའི་ཞོར་ལ་རྒྱ་ནག་གི་སྲིད་བློན་མོ་དི་ལ་ཡ་ཁས་ལེན་ཞུ་བཅུག་ཡ་འདྲ་གཙོ་བོ་ཅིག་ག་རེ་ཆགས་ཚར་ཟེར་ན་མེ་འཁོར་རི་ལི་བཙུགས་ཡག་གི་ཚོང་གི་ཁེ་ཅིག་ཡོད་རེད་པ། ད་ཚོང་འདི་ཨ་ནི་རྒྱ་ནག་ལ་རག་ཡག་གི་ཐབས་ཤེས་བྱས་དང་རྒྱ་ནག་གི་ད་ཚོང་འདི་ཅིག་གི་དངོས་ཟོག་འདྲ་མི་འདྲ་བཙོང་ནས་དཔེར་ན་ཤོག་སྦག་ཡན་ཆད་བཙོང་གི་ཡོད་རེད། རྒྱ་གར་ནང་ལ་ཡ་སྔོན་མ་ཡིན་ན་ཤོག་སྦག་འབེལ་འབེལ་ལྷུག་བཟོ་གོ་ད་རྒྱ་ནག་ནས་ཤོག་སྦག་བཟོ་རྒྱུ་འདི་ཁེ་ཡོད་ཙང་རྒྱ་གར་ནང་བཟོ་གྲྭ་སྒོ་བརྒྱབ་པའི་སྐོར་ཆགས་པ་རེད། ད་རྒྱ་ནག་གིས་ག་རེ་ཆགས་ཀྱི་ཡོད་ཟེར་ན་རྒྱ་གར་ནང་ལོགས་ལ་ཡ་ཚད་གཞི་མཐོ་བའི་འཛུགས་སྐྲུན་གྱི་ལས་གཞི་ནང་ལ་ཡ་དངུལ་བཙུགས་བྱས་ནས་གང་ཅི་རྒྱ་གར་གྱི་ཁྲོམ་ར་བཟུང་ཡག་གི་ཐབས་ཤེས་ཤིག་ཞུགས་འདུག་ད་རྒྱ་གར་ལ་ཡ་འདི་ག་ཚོད་ཅིག་ཁེ་ཕན་ཡོང་གི་ཡོད་མ་རེད་པ། འདི་རེད། ད་ང་ཚོ་དཔེར་ན་ཨ་རི་དང་རྒྱ་ནག་གཉིས་ཀྱི་ཐོག་ལ་འབྲེལ་ལམ་ཇི་བྱུང་འདིའི་ཐོག་ལ་ང་ཚོ་རྒྱབ་བཤིག་རྒྱབ་ཅིག་ཅིག་གཟིགས་གནང་པ་ཡིན་པ་ཡིན་ན་ཡང་ཨ་མི་རི་ཀས་རྒྱ་ནག་མཉམ་དུ་ཚོང་འབྲེལ་ཤུགས་ཆེན་པོ་བྱེད་དུས་ནམ་ཞིག་ནས་ཨ་རིའི་ཚོང་པ་ཚོས་ཨ་ནི་བཟོ་སྐྲུན་གྱི་ལས་གཞི་དེ་གས་རྒྱ་ནག་ལ་ཕར་དབོར་འདྲེན་བྱས། ཨ་མི་རི་ཀའི་ནང་ལ་ལས་མེད་ཤུགས་ཆེན་པོ་བྱུང་བ་དང་ཨ་མི་རི་ཀའི་ནང་ལ་དངོས་གནས་ཨ་རི་རང་ནང་ལ་བཟོས་པའི་དངོས་ཟོག་དེ་ཆེས་ཉུང་ངུ་ཆགས་པ། ཨ་ནི་ཧ་ལམ་ཅིག་ཁྲོམ་ནང་ཕྱིན་པ་ཡིན་པ་ཡིན་ན་ཡང་དེ་རྒྱ་ནག་ནས་བཟོས་པའི་དངོས་ཟོག་ཉོ་དགོས་དེ་འདྲ་ཅིག་ཆགས་བསྡད་པ། ད་དེ་མིན་གྱི་གནད་དོན་གལ་ཆེ་ཅིག་བདེ་སྲུང་ཆགས་འདུག་གོ། ལགས་རེད། ད་ག་རང་། བདེ་སྲུང་དེ་གལ་ཆེན་པོ་ཞེ་པོ་ཅིག་ད་གང་ཡིན་ཟེར་ན་རྒྱ་ནག་གི་བདེ་སྲུང་ཐོག་ལ་འགྲོ་གྲོན་བཏང་ཡ་དེ་རྒྱ་གར་དང་བསྡུར་བ་ཡིན་པ་ཡིན་ན་ལྡབ་གསུམ་ཙམ་ཅིག་མང་གི་བཏང་འདུག་རེད། ཟེར་ན་ལ་ད་རིང་བློ་འཚབ་བྱེད་ཡུལ་གཙོ་བོ་ཅིག་ད་དཔེ་ནང་མོལ་གྲོས་བསྡུར་བྱས་ཕྱིན་ཁྱེད་རང་གིས་ང་ལ་ག་རེ་གུས་ཞབས་བྱེད་ཀྱི་ང་ཚོས་ཁྱེད་རང་ག་རེ་གུས་ཞབས་བྱེད་ཀྱི་ཟེར་ན་གཙོ་བོ་ཅིག་བློ་འཚབ་ག་རེ་ཆགས་ཀྱི་འདུག་ཟེར་ན་རྒྱ་ནག་ལ་བློ་འཚབ་ཆེ་ཤོས་དེ་རྒྱ་གར་གཞུང་གིས་ཨ་མི་རི་ཀ་དང་ཉི་ཧོང་མཉམ་དུ་ལ་ཡ་སྲུང་སྐྱོབ་ཀྱི་འབྲེལ་བ་བཙུགས་ཡ་དེའི་ཐད་ལ་ད་རྒྱ་གར་དྲི་བ་ཞེ་དྲག་ཅིག་སྲིད་འཛིན་ཐོག་ནས་ཡོང་ཡ་ཅིག་དང་། རྒྱ་གར་གྱི་ཅིག་ངོས་ནས་པ་ཀི་སི་ཐན་ད་ལྟ་རྒྱ་ནག་གི་པ་ཀི་སི་ཐན་ནང་ལ་འཛུགས་སྐྲུན་དེ་ཚོའི་ཐོག་ལ་ཡ་ཏོག་ཙམ་ཞུས་ཙང་ཞུས་ཙང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་པ་ཀི་སི་ཐན་ཕེབས་པའི་སྐབས་ལ་པ་ཀི་སི་ཐན་ནང་ལ་མ་རྩ་འཛུགས་ཕྱོགས་རང་ཨ་རིའི་ཌོ་ལར་རྦད་དེ་འབུམ་40་ལྷག་ཙམ་བྱས་རེད་པ་ལ། ལ་རེད། འབུམ་46་ཨ་ནི་མ་རྩ་འཛུགས་ཕྱོགས་བྱས་པ་རེད། ད་དེ་ཚོའི་ཐོག་ནས་པ་ཀི་སི་ཐན་དེ་རྒྱ་ནག་རྒྱ་གར་གྱི་དགྲ་བོ་ཆགས་ཀྱི་ཡོད་རེད། སོང་ཙང་ད་རྒྱ་ནག་གིས་རྒྱ་གར་དེ་མཐའ་སྐོར་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་ཟེར་དེ་འདྲས་ཀྱི་བདེ་སྲུང་ཐོག་ལ་ཡང་། ད་ག་རང་ད་ད་ལྟ་རྒྱ་གར་གྱིས་ད་རིང་བཀའ་མོལ་གནང་བའི་ནང་ལོགས་ལ་རྒྱ་གར་སྲིད་བློན་ངོས་ནས་བཀའ་མོལ་ཞུ་ཡག་གི་ནང་ལོགས་ལ་བོད་ཀྱི་གནད་དོན་ཡོད་རེད། ཨ་ནི་དམིགས་བསལ་གྱི་དེའི་ནང་ནས་བོད་ནས་རྒྱུག་པའི་གཙང་ཆུའི་གནད་དོན་ཆགས་ཀྱི་རེད། ཨ་ནི་དེའི་ནང་ལོགས་ནས་སྲུང་སྐྱོབ་ཀྱི་གནད་དོན་ལ་ཡ་རྒྱ་ནག་གིས་ཐེར་འབུམ་46་ཙམ་མིན་པ། དེ་གི་པ་ཀི་སི་ཐན་གྱི་སྲུང་སྐྱོབ་དགོས་མཁོ་ལ་ཡ་ད་ཅིག་གོ་མཚོན་དང་ཚད་མཐོའི་གོ་མཚོན་སྤྲད་ཡ་ད་དེ་སྐྱེལ་ཐད་ལ་ཡ་རྒྱ་གར་གྱིས་ད་བློ་འཚབ་སྟོན་བྱས་ནས་བཀའ་མོལ་གསུང་གི་རེད་ཅེས་ནས་གསུང་གི་འདུག་ཨ། ལགས་རེད། ད་རྒྱ་ནག་གི་ད་ལྟ་དར་ལམ་ཟེར་བྱས་གང་ལྟར་ཅིག་གི་པ་ཀི་སི་ཐན་གྱི་གོ་དྭར་དེ་མཚོ་ཁའི་གྲོང་ཁྱེར་ཅིག་གསར་རྒྱག་བྱས་པ་དང་དེ་ཚོའི་ཐོག་ནས་ཨ་ནི་རྒྱ་གར་གཞུང་ལ་ད་སྲུང་སྐྱོབ་དེའི་ཐོག་ལ་རྒྱ་ནག་གི་ཉེན་ཁ་ཆེན་པོ་ཅིག་བཟོ་གི་འདུག་དགོངས་པའི་འདི་འདྲས་ཀྱི་ད་ཐུགས་འཚབ་ཆེན་པོ་ཡོད་ཅིག་ཡང་མཁས་པ་མང་པོས་གསུང་གི་ཡོད་རེད། ཡང་འགའ་ཞིག་གིས་གསུང་ཡས་བྱས་པ་ཡིན་པ་ཡིན་ན་རྒྱ་དཀར་ནག་གཉིས་ཆ་ད་མི་འབོར་ཆེ་བ་དང་རྒྱལ་ཁབ་ཆེན་པོ་ཡིན་ཚར་དུས་ཞི་བདེ་བརྟན་ལྷིང་བྱུང་ན་དཔལ་འབྱོར་འཕེལ་རྒྱས་དང་འཛུགས་སྐྲུན་ལས་གཞི་དེ་གས་ཡག་པོ་ཡོང་གི་རེད། ཨ་ནི་ཕན་ཚུན་གཅིག་དམག་འཐབ་ལ་སོགས་པ་དེ་འདྲ་བྱུང་པ་ཡིན་ན་ཨ་ནི་འཕེལ་རྒྱས་ལ་ཞེ་པོ་ཅིག་གནོད་གི་རེད། དེ་འདྲ་ཡིན་དུས་ཡང་གཅིག་གི་སྟོབས་ཆེན་རྒྱལ་ཁབ་གཉིས་དེ་དམག་འཁྲུག་ལ་སོགས་པ་དེ་འདྲའི་ཕལ་ཆེར་ཡོང་ས་ཡོད་མ་རེད་ཟེར་དེ་འདྲའི་གསུང་གི་རེད་ཅེས་འདུག་ད་ལྟའི་གནས་སྐབས་ལ་ལམ་སང་དམག་འཁྲུག་དེ་འདྲ་གང་ཡོང་གི་རེད་བསམ་གྱི་འདུག་ད་ཡིན་ནའི་རྒྱ་གར་གྱི་སྲིད་བློན་མཆོག་ད་རིང་ཡིན་རྒྱ་ནག་ལ་ཕེབས་པའི་ཁ་ཐུག་དེ་ས་མཚམས་ལ་ཡ་ཞེ་པོ་ཅིག་ཐུགས་སྣང་གནང་གི་འདུག་ས་མཚམས་ལ་ཡ་དམག་དཔོན་དེ་ཚོ་ཕེབས་ཅིག་གི་གྲོས་མོལ་གནང་ཡ་ལ་སོགས་པ་ག་རེ་ཟེར་ན་འདི་འདྲའི་རྒྱ་ནག་གིས་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད། རྒྱ་ནག་གི་ཐོག་ནས་དཔེར་ན་ཆ་བཞག་ན་རྒྱ་ནག་གི་སྲིད་འཛིན་ཟླ་ཉིན་རྒྱ་གར་ལ་ཕེབས་པ་རེད། སྐུ་མགྲོན་ངོ་བོ་ལ་ཕེབས་པ་རེད། ཡིན་ནའི་ས་མཚམས་ནས་བཙན་འཛུལ་བྱེད་ཡ་འགོ་བཙུགས་པ་རེད། བྱས་ཙང་འདི་དཀའ་ངལ་འདི་འཕྲད་ཀྱི་རེད་བསམ་ཡག་གི་རྒྱ་གར་ལ་བློ་འཚབ་བྱེད་ཡོད་རེད། ད་འདིའི་ངོ་བོ་ཐོག་ནས་ད་ནི་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་བྱུང་ན་རྒྱ་གར་གྱི་སྲིད་བློན་གྱིས་རྒྱ་ནག་གི་གཟིགས་སྐོར་གྲུབ་ཚར་བའི་རྗེས་ལ་ཡང་སོག་ཡུལ་ལ་ཕེབས་ཀྱི་ཡོད་རེད། དེ་ད་ལྟ་བར་དུ་མ་བྱུང་ཆོག་ཅིག་དེའི་སོག་ཡུལ་དེ་ཡང་རྒྱ་ནག་གི་དཀྱིལ་འཁོར་གྱི་ནང་ལོགས་རྒྱ་ནག་གི་དཀྱིལ་འཁོར་གྱི་ནང་ལོགས་མངའ་ཁུལ་གྱི་ཆགས་བསྡད་དུས་རྒྱ་གར་གྱི་དེའི་ནང་གནད་འགག་ཆགས་ནས་ཕེབས་ཀྱི་ཡོད་རེད་པ། ལགས་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་སྤྱི་ཟླ་5་པའི་ཚེས་14་ནས་16་བར་དུ་རྒྱ་ནག་དང་དེ་ནས་སོག་ཡུལ་ལ་ཕེབས་ཀྱི་ཡོད་རེད། དེའི་རྗེས་སུ་ཨ་ནི་ཉིན་གཉིས་རིང་ལ་ལྷོ་ཀོ་རི་ཡའི་ནང་ལ་ཕེབས་ཆིབས་བསྒྱུར་གནང་གི་ཡོད་རེད། སོང་ཙང་རྒྱ་གར་གྱི་སྲིད་བློན་གྱིས་རྒྱ་ནག་ཏུ་ཉིན་གསུམ་གྱི་གཞུང་དོན་ཕྱོགས་ཕེབས་དེའི་ཐོག་ནས་གྲུབ་འབྲས་ཇི་ཡོང་སྐོར་ལ་ང་ཚོའི་བགྲོ་གླེང་འདི་ད་ག་མཚམས་འཇོག་ཞུས་པ་ཡིན། གསན་མཁན་རྣམ་པ་ཚོ་ང་ཚོའི་བགྲོ་གླེང་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་གསར་འགོད་པ་བློ་བཟང་ཡེ་ཤེས་ལགས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཤམ་དུ་བཙན་བྱོལ་ནང་གི་གཞས་མ་གཡུ་ལྷ་ཞེས་པ་ཡིས་ལུང་པ་མེད་པ་མ་རེད་ཟེར་ལས་ཀྱི་གླུ་གཞས་དེ་ལ་ཅིག་བལྟས་ནས་དེ་རིང་གི་ལས་རིམ་མཇུག་སྡོམ་བྱེད་རྒྱུ་ཡིན། ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བཞུགས།